ཨོ་ད་གྲ་སྒྲིག་དཔེ་མི་སྲིད་ཡག་པོ་བྱུང་སོང་ད། लेकिन एक बात है, मंदिर या कहीं संस्था का होगा ना, कम करना चाहिए रेट, ठीक है ना? གོ་སྒྲིག་ཞུ་མཁན་གྱི་ངོས་ནས་ལས་དཔེ་མ་སྲིད་ཧ་ལས་པའི་སྐལ་བ་བཟང་པོ་དང་དེ་ཚགས་ཚུད་ཡག་པོ་ཞིག་བྱེད་ཐུབ་སོང་། ས་གནས་ཆགས་ས་དེ་ཞེ་པོ་ཞིག་འདུག་ས་ཆ་དཔེ་ཡག་པོ་ཧ་ལས་ཀྱི། དེ་འདྲའི་བསམ་པའི་ཡུལ་ལ་མེད། དེ་འདྲའི་ང་ཚོ་ལྷོ་ཁ་གི་དགོན་པ་དེ་འདྲའི་ཅིག་ཡོད་བསམ་བསམ་ཞིག་སྐུའི་སྐྱེ་བ་པ་ལྷོ་ཁ་རྒྱལ་དོན་བརྟན་བཞུགས་གོ་སྒྲིག་ཚོགས་པ་ནས་མི་ཕྱེད་དད་པས་ཀུན་ནས་བསླངས་པའི་རང་ལུས་གཞན་གྱི་དོན་གཉེར་དུ། གཉིས་ཀ་གཉིས་བསྡོམས་ན། གསུམ། ཨ་ལེ་ལེ། ཡ་ཡ་ཡ། ཨོ་ཁེ། ཨོཾ་བདེ་ལེགས་སུ་གྱུར་ཅིག་གཡས་པདྨ་ཉི་མའི་བདེ་ཆེན་སྐུ་ནི་སྲིད་ཞིའི་རྣམ་རོལ་ཅི་ཡང་འཆར། ཡན་ལག་རྒྱ་མཚོའི་གསུང་གི་གསང་བ་འགྲོ་འདི་སྐད་ཀྱི་ངོ་རུ་སོན། མཆོག་ཏུ་ཟག་མེད་ཡེ་ཤེས་ཐུགས་གང་ཀུན་གྲོལ་ཡིད་ཀྱི་རོལ་པ་ཅན། ཁྱབ་བདག་རྡོ་རྗེ་འཆང་གི་ཕུན་ཚོགས་འཇིག་རྟེན་གསུམ་དུ་གསལ་གྱུར་ཅིག་དེ་ཚེ་གོང་དཀར་བའི་བསྟན་པའི་བརྒྱུད་འཛིན་གོང་དཀར་རྡོ་རྗེ་གདན་པ་རིན་པོ་ཆེ་མཆོག་དང་། གསང་བ་བསྟན་པའི་སྣང་བྱེད་མཆོག་གི་རྡོ་རྗེ་སློབ་དཔོན་སྐྱབས་རྗེ་དྭགས་པོ་ཞབས་དྲུང་རིན་པོ་ཆེ། བསྟན་པའི་གསལ་བྱེད་མཁན་བླ་སྤྲུལ་རྣམ་པའི་དབུས། ཕྱིར་ངུར་སྨྲིག་གི་རྒྱལ་མཚན་འཛིན་ཅིང་ནང་དུ་བསླབ་པ་གསུམ་དང་རིམ་པ་གཉིས་ལ་བརྩོན་པ་ལྷུར་ལེན་པའི་སྐྱབས་གནས་འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོའི་ཞབས་སེན་བྱིན་རླབས་ཀྱི་ཟིལ་བས་ཀུན་ནས་འཕྲོ་བའི་དྲུང་དུ། སྐུའི་སྐྱེ་བ་པ་ལྷོ་ཁ་རྒྱལ་དོན་བརྟན་བཞུགས་གོ་སྒྲིག་ཚོགས་པ་ནས་མི་ཕྱེད་དད་པས་ཀུན་ནས་བསླངས་པའི་རང་ལུས་གཞན་གྱི་དོན་གཉེར་དུ་སྤྲུལ་པའི་ཕྱག་བྱ་ཞུ་གསོལ་འདེབས་ཡིན། དེ་ཡང་ཇི་སྐད་དུ། ཕན་བདེ་འབྱུང་བའི་གནས་གཅིག་པུ། བསྟན་པ་ཡུན་རིང་གནས་པ་དང་། ཞེས་གསུངས་པ་ལྟར། འགྲོ་བའི་ཕན་བདེ་འབྱུང་བའི་སྒོ་གཅིག་པུར་གྱུར་པ་རྒྱལ་བ་གཽ་ཏ་མའི་རིང་ལུགས་དེ་ཉིད་ཡིན་པས། དེ་ཡང་ལུང་སྡེ་སྣོད་གསུམ་དང་། རྒྱུད་སྡེ་བཞི། རྟོགས་པ་བསླབ་པ་གསུམ་དང་རིམ་པ་གཉིས་ཀྱིས་བསྡུས་པ་རྒྱལ་བསྟན་སྤྱི་དང་བྱེ་བྲག་སྤུར་རྒྱལ་བོད་ཀྱི་རྒྱལ་ཁམས་སུ་བྱུང་བའི་སྒྲུབ་བརྒྱུད་ཀྱི་ཤིང་རྟ་ཆེན་པོ་བརྒྱད་དམ་བཀའ་བབས་ཀྱི་ཆོས་བརྒྱུད་ཆེན་པོ་བཞི་རུ་གྲགས་པ། ཡང་སྒོས་དཔལ་ས་སྐྱ་པའི་མཛད་འཛིན་གོང་མ་རྣམ་གཉིས་རིང་ལུགས། ལོ་ཆེན་ཁ་འཕགས་བཞི་ལས་འོངས་པའི་རྒྱུད་མན་ངག་གི་ཆུ་རྒྱུན། བོད་ཀྱི་རྟོག་གེ་གྲོལ་གྱིས་མ་བསླད་པའི་རིག་པ་ཡང་དག་པའི་བཤད་རྒྱུན། བཤད་སྒྲུབ་ཟུང་དུ་འབྲེལ་བའི་མདོ་སྔགས་ཀྱི་བཀའ་སྲོལ་ཚང་ལ་མ་ནོར་བ་དེ་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཡང་ཇི་སྐད་དུ། བསྟན་འཛིན་སྐྱེས་བུ་དམ་པ་ཀུན། སྐུ་ཚེ་རྒྱལ་མཚན་བརྟན་གྱུར་ཅིག་ཞེས་གསུངས་པ་ལྟར། བསྟན་པ་རྒྱས་པ་ཡང་བསྟན་འཛིན་གྱི་སྐྱེས་བུ་རྣམས་ཀྱི་སྐུ་ཚེ་དང་འཕྲིན་ལས་ལ་རག་ལས་པས། བསྟན་འཛིན་ཀུན་གྱི་གཙོ་བོ་གོང་ས་སྲིད་ཞིའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། མཛད་འཛིན་ས་སྐྱ་པ་གོང་མ་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ཀྱིས་གཙོས་བསྟན་འཛིན་གྱི་སྐྱེས་བུ་གང་ན་སུ་བཞུགས་སྐུ་ཚེ་རྒྱལ་བ་ཚེ་མཐའ་ཡས་པའི་ངོ་བོར་བརྟན་པ་སོགས་ཆེད་དུ་བྱ་བ་བླ་ན་མེད་པ་དེ་དག་གི་ཆེད་རྟེན་མཆོག་སྤྱན་སྔར་སྣང་གསལ་མར་མེའི་ཕྲེང་བ་བརྒྱ་རྩ་དང་སྙན་ཤལ་གསེར་སྣ་རིང་བ་སོགས། དངོས་སུ་འབྱོར་བ་དང་ཡིད་ལས་སྤྲུལ་པའི་མཆོད་པའི་སྤྲིན་ཕུང་བསམ་གྱིས་མི་ཁྱབ་པ། བརྟན་བཞུགས་ཀྱི་རྡོ་རྗེ་སློབ་དཔོན་སྐྱབས་རྗེ་དྭགས་པོ་ཞབས་དྲུང་རིན་པོ་ཆེ་དང་གོང་དཀར་རྡོ་རྗེ་གདན་པ་རིན་པོ་ཆེ་འབུལ་ཚན་དང་མཇལ་དར་མཁན་བླ་སྤྲུལ་དབུ་ཆེ་ལས་བློན་རྣམས་ལ་ཕམ་ཕུལ། འདུ་བྱེད་གསོལ་ཇ་དང་ཞལ་འབག་དགེ་འདུན་རེ་སྐུ་འགྱེད་སྒོར་1000་རེ་བཅས་མི་ཕྱེད་དང་བ་ཆེན་པོས་ཀུན་ནས་བསླངས་ཏེ་འབུལ་བ་བླངས་ནས་དགོངས་གསོལ་རེ་རེ་རྣམས་འདོད་དོན་བཞིན་དུ་འགྲུབ་པ་དང་། ཁྱད་པར་རིགས་དང་དཀྱིལ་འཁོར་རྒྱ་མཚོའི་ཁྱབ་བདག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་གང་གི་ཞལ་སྔ་ནས་བདག་སོགས་གདུལ་བྱ་རྣམས་ཀྱི་མགོན་དང་སྐྱབས་དང་དཔུང་གཉེན་དམ་པར་སྐུ་ཚེ་ཚེ་བཙུན་འཕགས་མ་ཡིད་བཞིན་འཁོར་ལོ་ངོ་བོར་བརྟན་ཅིང་བཞུགས་པར་གསོལ་བ་འདེབས་པའི་ཆེད། བརྟན་བཞུགས་དང་ཆོ་ག་གནད་དུ་སྨིན་པ་དང་བསྔོ་སྨོན་ཟབ་ཅིང་རྒྱ་གང་ཆེ་ཅི་བྱ་ནས་བཀའ་དྲིན་སྐྱོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། འཕགས་ཚོགས་དགེ་འདུན་འདུས་པ་རྒྱ་མཚོའི་ཞབས་དྲུང་དུ་སྐུའི་སྐྱེ་བོ་པ། ཀེའུ་ཚང་སྤྲུལ་སྐུ་ནས་མི་ཕྱེད་དད་པས་ཀུན་ནས་བསླངས་པའི་ཕྱག་བྱ་ཞུ་གསོལ་འདེབས་ཡིན། དེ་ཡང་འགྲོ་བའི་ཕན་བདེ་འབྱུང་བའི་སྒོ་གཅིག་པུར་གྱུར་པ་རྒྱལ་བསྟན་སྤྱི་དང་བྱེ་བྲག་བོད་ཀྱི་བཀའ་བབས་ཀྱི་ཆོས་བརྒྱུད་ཆེན་པོ་བཞི་དང་། ཡང་སྒོས་བཤད་སྒྲུབ་ཟུང་དུ་འབྲེལ་བའི་རྗེ་བཙུན་ས་སྐྱ་པའི་བཀའ་སྲོལ་ཚང་ལ་མ་ནོར་བ་དེ་ཉིད་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙོ་བོ་གོང་ས་སྲིད་ཞིའི་རྣམ་འདྲེན་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དང་། སྐྱབས་མགོན་གོང་མ་བདག་ཁྲི་རྡོ་རྗེ་འཆང་ཆེན་པོ་མཆོག་རྣམ་གཉིས་ཀྱིས་གཙོས་བསྟན་འཛིན་གྱི་སྐྱེས་བུ་རྒྱ་མཚོའི་ཞབས་དྲུང་དུ་སྐུའི་སྐྱེ་བོ་པ་ཁེ་ན་ཌ་གནས་སྡོད་ཝ་ར་བཀྲ་ཤིས་ དེ་ཡི་བུ་སྤུན་ཐུན་མོང་ནས། མི་ཕྱེད་དད་པས་ཀུན་ནས་བསླངས་པའི་ཕྱག་རྒྱ་ཟུང་དུ་བསྟེན་ནས། དེ་ཡང་འགྲོ་བའི་ཕན་བདེ་འབྱུང་བའི་སྒོ་གཅིག་པུར་གྱུར་པ། རྒྱལ་བསྟན་སྤྱི་དང་བྱེ་བྲག་པའི་བཀའ་དབང་གི་ཆོས་རྒྱུན་ཆེན་པོ་བཞི་དག་གི་མདོས་25000། དགེ་འདུན་རེ་ཀུན་གྱི་སྐོར་300་རེ་བཅས་མི་ཕྱེད་དང་བ་ཆེན་པོས་ཀུན་ནས་བསླངས་ཏེ་འབུལ་བ་ལགས་ན། དགོངས་ཚུལ་རེ་རེ་རྣམས་དེ་དེ་བཞིན་དུ་འགྲུབ་པའི་བསྔོ་བ་དང་སྨོན་ལམ་རྒྱ་གང་ཆེ་ཆེ་ས་ནས་བཀའ་དྲིན་སྐྱོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། ཡར་འཕེལ་ནས་ཚེ་དང་ཚེ་འདས་མ་བསོད་ནམས་ཆོས་བརྩོན་ཆོས་དང་ཕ་སྐལ་བཟང་དགྲ་འདུལ་གྱི་ཆེད་མི་ཕྱེད་དང་བ་ཆེན་པོས་ཀུན་ནས་བསླངས་ཏེ་འབུལ་བ་ལགས་ན། དགོངས་ཚུལ་རེ་རེ། མི་ཕྱེད་དད་པས་ཀུན་ནས་བསླངས་པའི་ཕྱག་རྒྱ་ཟུང་དུ་བསྟེན་ནས། དེ་ཡང་འགྲོ་བའི་ཕན་བདེ་འབྱུང་བའི་སྒོ་གཅིག་པུར་གྱུར་པ། རྒྱལ་བསྟན་སྤྱི་དང་བྱེ་བྲག་པའི་བཀའ་དབང་གི་ཆོས་རྒྱུན་ཆེན་པོ་བཞི་དང་ཡང་སྒོས་བཤད་སྒྲུབ་ཟུང་དུ་འབྲེལ་བའི་མཛད་འཕྲིན་ས་ཁྱབ་པའི་བཀའ་སྩལ་ཚང་ལ་མ་ནོར་བ་དེ་ཉིད་མཐར་ཕྱིན་རྒྱལ་ལ་ཡུན་རིང་དུ་གནས་པ་དང་། བསྟན་འཛིན་ཀུན་གྱི་གཙོ་བོ་དགོངས་རྫོགས་སྲིད་ཞིའི་རྣམས། སྐྱབས་གནས་དཔལ་ཚོགས་དགེ་འདུན་འདུས་པ་དགེ་རྩ་བཤད་སྒྲུབ་དང་སྐུའི་སྐྱབས་འོག་པ་འཇམ་དཔལ་དང་ཚེ་རིང་ཐུན་མོང་ནས་མི་ཕྱེད་དད་པས་ཀུན་ནས་བསླངས་པའི་ཕྱག་རྒྱ་ཟུང་དུ་བསྟེན་ནས། དེ་ཡང་འགྲོ་བའི་ཕན་བདེ་འབྱུང་བའི་སྒོ་གཅིག་པུར་གྱུར་པ། རྒྱལ་བསྟན་སྤྱི་དང་བྱེ་བྲག་པའི་བཀའ་དབང་གི་ཆོས་རྒྱུན་ཆེན་པོ་བཞི་དང་ཡང་སྒོས་བཤད་སྒྲུབ་ཟུང་དུ་འབྲེལ་བའི་མཛད་འཕྲིན་ས་ཁྱབ་པའི་བཀའ་སྩལ་ཚང་ལ་མ་ནོར་བ་དེ་ཉིད་མཐར་ཕྱིན་རྒྱལ་ལ་ཡུན་རིང་དུ་གནས་པ། གསོལ་ཇ་དང་ཞལ་འབག་དགེ་འདུན་རེ་ཀུན་གྱི་སྐོར་200་བཅས་མི་ཕྱེད་དང་བ་ཆེན་པོས་ཀུན་ནས་བསླངས་ཏེ་འབུལ་བ་ལགས་ན། དགོངས་ཚུལ་རེ་རེ་རྣམས་དེ་དེ་བཞིན་དུ་འགྲུབ་པའི་བསྔོ་བ་དང་སྨོན་ལམ་རྒྱ་གང་ཆེ་ཆེ་ས་ནས་བཀའ་དྲིན་སྐྱོང་བ་མཁྱེན་མཁྱེན་མཁྱེན་ཞེས་གསོལ་བ་རྩེ་གཅིག་ཏུ་འདེབས་པ་ལགས། ཡང་བུམ་པའི་ལྷ་ཡི་སྤྱི་བོའི་བླ་མ་འོད་དཔག་མེད་ཡོངས་སུ་གྱུར་པ་ལས། མགོན་པོ་ཚེ་དང་ཡེ་ཤེས་དཔག་ཏུ་མེད་པ་སྐུ་མདོག་དཀར་ལ་དམར་བའི་མདངས་ཆགས་པ་ཞལ་གཅིག་ཕྱག་གཉིས་པའི་ཚུལ་གྱིས་བུམ་པ་འཆི་མེད་ཆུ་རྒྱུན་གྱིས་གང་བ་མཉམ་བཞག་གི་སྟེང་ན་ཚུལ་ལ་མདའ་དང་རིན་པོ་ཆེའི་རྒྱན་གྱིས། ཞབས་རྡོ་རྗེ་སྐྱིལ་ཀྲུང་གིས་བཞུགས་པ་ལ་རིམ་གྱིས་སྤྱི་བོ་ཚངས་པའི་བུ་ག་ནས་ཞུགས་པ་མདུན་གྱི་ནམ་མཁའ་ཐམས་ཅད་གང་བས་ནད་གདོན་སྡིག་སྒྲིབ་དུས་མ་ཡིན་པར་འཆི་བའི་འཇིགས་པ་བག་ཆགས་དང་བཅས་པ་ཐམས་ཅད་འཆི་མེད་ཚེ་ཡི་དངོས་གྲུབ་ཏུ་མདུན་གྱི་བ་སྤུའི་བུ་ག་བདུད་རྩི་ཟིལ་པ་ཕྲ་མེད་ཡོད་པ་ཡོད། ཨོཾ་མནྡྷ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡོད། ཨོཾ་མནྡྷ་རེ་ཏུཏྟཱ་རེ་ཏུ་རེ་མ་མ་ཡོ་པི་ནི་ཛྙཱ་ན་བོ་དྷི་གུ་རུ་སྭཱ་ཧཱ། ཨ་ཨི་ཨུ་རི་རི་ལི་ལི་ཨོ་ཨ་ང་། ཀ་ཁ་ག་གྷ་ང་ཛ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 ་ཉ་ཊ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 ་ན་ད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 ་ན་པ་པ་པ་ཡ་ར་ལ་ཝ་ས་ཏ་མེ་པ་ཡ་ས་ས་ཝ་ག་མ་ས་ས་མེ་ཙ་ཏམ་ཤྲི་ཡ་གུ་རུ་ཧ་ཧ་ཨོཾ་བྷ་ག་ཝ་ནི་སརྦ་ཏ་ཐཱ་ག་ཏ་མེ་ཙ་མ་མེ་མུ་ཙ་པ་ཏུ་མ་ས་མ་ཡ་ས་ཏུ་ཨ་ཨ་མེ་པ་བ་ས་བ་ས་ཏ་མེ་པ་ཡ་ས་ས་ཝ་ག་མ་ས་ས་མེ་ཙ་ཏམ་ཤྲི་ཡ་གུ་རུ་ཧ་ཧ་ཨོཾ་བྷ་ག་ཝ་ནི་སརྦ་ཏ་ཐཱ་ག་ཏ་མེ་ཙ་མ་མེ་མུ་ཙ་པ་ཏུ་མ་ས་མ་ཡ་ས་ཏུ་ཨ་ཨི་ཨུ་རི་རི་ལི་ལི་ཨོ་ཨ་ང་། ཀ་ཁ་ག་གྷ་ང་ཛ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 ་ཉ་ཊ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 ་ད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 ་ན་པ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 ་མ་ཡ་ར་ལ་ཝ་ཤ་ཀ་ས་ཧ་ཡ་ཡི་ད་མ་ཡི་ད་བུར་བ་བ་ཧི་ཏི་ཏ་ཐཱ་ག་ཏ་ཧ་ཡ་བི་ཏ་ཏ་ཏི་གི་ཏ་ཡ་ནི་རུ་ཏ་ཡ་ཝ་པ་ཏི་མ་ཤ་མ་ན་བེ་ཏུ་ས་ཏུ་ས་མ་ཡ་མ་ན་པ་ར་ཡ་མེ་ཏ་ས་ཏ་ཏི་ཏི་པ་ཏི་རེ། ནུ་ར་དུ་མེ་བ་བ་སུ་བ་ག་ཡ་མེ་བ་བ་ས་བ་ས་ཏི་མེ་པ་ཡ་ཏ་ས་བ་ག་མ་ས་ས་མེ་ཙ་ཏམ་ཤྲི་ཡ་གུ་རུ་ཧ་ཧ་ཨོཾ་བྷ་ག་ཝ་ནི་སརྦ་ཏ་ཐཱ་ག་ཏ་མེ་ཙ་མ་མེ་མུ་ཙ་པ་ཏུ་མ་ས་མ་ཡ་ས་ཏུ། བཅོམ་ལྡན་འདས་མས་བདག་དང་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོཾ་བཛྲ་ཡ་ཡ། ཨོཾ་ལས་བྱུང་བའི་རིན་པོ་ཆེ་ལས་གྲུབ་པའི་སྣོད་ཡངས་ཤིང་རྒྱ་ཆེ་བའི་ནང་དུ་འོ་མ་འོད་དུ་ཞུ་བ་ལས། གླང་རྫི་ལས་གྲུབ་པའི་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་མཆོག་ཞལ་ཟས་རོལ་མོ་ལ་སོགས་པ་དག་ཅིང་སྟོང་པ་ནམ་མཁའི་མཐའ་ཀླས་པར་གྱུར། ཨོཾ་བཛྲ་ཨར་ག་མ་ཨོཾ་བཛྲ་པ་བཛྲ་བུདྡྷ་ཨོཾ་བཛྲ་དྷཱུ་པ་ཨོཾ་བཛྲ་ཨ་རོ་གྱ་ཨོཾ་བཛྲ་གནྡྷེ་ཨོཾ་བཛྲ་ནི་ཨོཾ་བཛྲ་ཤབྡ། རབ་འབྱམས་རྒྱ་མཚོ་དཔག་མེད་རྣམས། སྤྱོད་ཡུལ་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་མགོན་པོ། རབ་འབྱམས་རྒྱ་མཚོ་དཔག་མེད་རྣམས། ཁྲུས་མཆོག་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་མགོན་པོ། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེ་བར་ནི་བཞེས་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་གནྡྷེ་བོ་དྷི་ས་ཏྭ་སྭཱ་ཧཱ། རབ་འབྱམས་རྒྱ་མཚོ་དཔག་མེད་རྣམས། ཞལ་ཟས་ཇི་སྙེད་ཡོད་པ་རྣམས། འཕགས་མ་ཡེ་ཤེས་མགོན་པོ་དང་། རྒྱལ་བ་སྲས་དང་བཅས་ལ་འབུལ། ཅི་བདེ་བར་ནི་བཞེས་ནས་ཀྱང་། ཚེ་དང་ཡེ་ཤེས་སྩལ་དུ་གསོལ། ཨོཾ་སརྦ་ཏ་ཐཱ་ག་ཏ་ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་གནྡྷེ་བོ་དྷི་ས་ཏྭ་སྭཱ་ཧཱ། ཨཱརྱ་ཏཱ་རེ་ས་པ་རི་ཝཱ་ར་ཤབྡ། དམར་པོའི་རིན་ཆེན་གཏེར་སྦས་པའི། སྤྱིར་བཏང་ནས་ཁོ་རང་ད་ལྟ་དེ་གུར་དེ་དཔེ་ཡག་པོ་འདུག་ཝ་ཊར་པུ་རུཕ་བྱས་དེ་བྱས་ནས་ད་ལས་ཀ་མང་པོ་འདུག་ཡིན་ནའི་དེ་ཁོ་རང་ད་ང་ཚོ་གི་ཁྲལ་ཁ་དེ་མ་ད་ང་ཚོ་གི་གཏན་འཇགས་ཁོ་རང་ལ་རྩིས་སྤྲད་བཞག་ན་ཁོ་རང་གི་ཆ་ཚང་བྱེད་འགྲོ་གི་འདུག་ཡིན་ནའི་ཡག་པོ་གྲ་སྒྲིག་དཔེ་ཡག་པོ་འདུག་གུར་བྱས་ཆ་ཚང་ཆར་པ་སླེབས་ཀྱི་མི་འདུག་ཨ་ནི་ད་ནང་ལོགས་ག་འདྲ་ཡག་པོ་འདུག་འདི་ཆ་ཚང་ཀོ་ཊེ་ཤན་ཁོ་རང་མཉམ་དུ་ད་ཁོ་ང་ཚོ་གི་ཐལ་བ་འདུག་པར་ལ་རྩབ་རྒྱག་རྒྱུ་རེད། དེ་ནི་འདི་ཡག་པོ་ཞིག་བཟོས་ཤག་ཌེ་ཀོ་རེ་ཤན། ད་དེ་སྙིང་རྗེ་མོ་དངོས་གནས་འདུག་ད་ཡིན་ནའི་སྤྱིར་བཏང་ས་གནས་ཆགས་ས་དེ་ཞེ་པོ་ཞིག་འདུག་ས་ཆ་དཔེ་ཡག་པོ་ཧ་ལས་ཀྱི། དེ་འདྲའི་བསམ་པའི་ཡུལ་ལ་མེད། དེ་འདྲའི་ང་ཚོ་ལྷོ་ཁ་གི་དགོན་པ་དེ་འདྲ་ཅིག་ཡོད་བསམ་བསམ་ཞིག་ལགས་སོ། བཀྲ་ཤིས་བདེ་ལེགས། ད་ང་ཚོའི་ལྷོ་ཁའི་རྒྱ་ཆེའི་མི་མང་རྣམ་པ་ཚོའི་ངོས་ནས་དེ་ནས་དཔལ་ས་སྐྱ་གོང་མ་རིན་པོ་ཆེ་ལ་ཨ་ནི་གྱ་སྟོན་གྱི་བརྟན་བཞུགས་དང་དེ་ག་ནང་བཞིན་གྱི་ཨ་ནི་གྱ་སྟོན་གྱི་མཛད་སྒོ་འདྲ་གོ་སྒྲིག་ཞུས་ཤིང་། ད་ད་ལྟའི་ཆ་ལ་ཕྱོགས་གང་ཅིའི་ཐད་ནས་དཔེ་མ་སྲིད་པའི་ཚགས་ཚུད་པོ་དང་གྲ་འགྲིག་པོ། ཨ་ནི་ཡག་པོ་ཞེ་པོ་ཅིག་སྒང་ལ་ཨ་ནི་ད་ལྟ་འགྲོ་དང་འགྲོ་བཞིན་པ་ཆགས་བསྡད་ཡོད། ད་ཅིག་ཐོབ་པ་གྲ་སྒྲིག་བྱས་དང་ཚང་མ་ལ་དཔེ་མ་སྲིད་པའི་ཡག་པོ་ཞེ་པོ་ཅིག་སྒང་ལ་ཨ་ནི་ཅིག་བྱས་རག་སོང་། གོ་སྐབས་དཔེ་མ་སྲིད་པའི་སྐལ་བ་བཟང་པོ་ཐོབ་སོང་། ད་དེ་ག་ནང་བཞིན་གྱི་ད་སང་ཉིན་རྟ་མཆོག་ཁྱུ་གསུམ་བཀའ་དབང་རེད། ཨ་ནི་དེ་གི་ཉིན་རྒྱབ་ལ་ད་ལྟ་ཨ་ནི་ཅིག་གྱ་སྟོན་གྱི་མཛད་སྒོ་བྱས། ཨ་ནི་གནངས་ཉིན་ཀ་དེ་ནས་བརྟན་བཞུགས་ཕུལ་ཡས་རེད་ཆགས་བསྡད་ཡོད་རེད། ད་གཙོ་གཙོ་དཔེ་མ་སྲིད་པའི་སྐལ་བ་བཟང་པོ་དང་དེ་ནས་གོ་སྒྲིག་ཞུ་མཁན་གྱི་ངོས་ནས་ལས་དཔེ་མ་སྲིད་ཧ་ལས་པའི་སྐལ་བ་བཟང་པོ་དང་དེ་ཚགས་ཚུད་པོ་ཡག་པོ་ཞིག་བྱེད་ཐུབ་སོང་། འོ་འདྲ་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ཁོ་ན་ཕེབས་ལམ་ཡག་པོ་བཟོས་གནང་ཤོག་ད། ཕེབས་ལམ། ཤོས། ད་ལེགས་བཤད་པའི་ངག་ཞིག་ད། ཨའོ་ད་གྲ་སྒྲིག་དཔེ་མི་སྲིད་ཡག་པོ་བྱུང་སོང་ད། ཐོག་མའི་འཆར་གཞི་ནང་བཞིན་དཔེ་ལམ་ལྷོང་ཏག་ཏག་འགྲོ་བསྡད་ཀྱི་འདུག་དེ་བ། གནད་འགག་ཅི་མི་འདུག་གང་བསམ་བློ་ཡོད་པ་ནང་བཞིན་འགྲོ་བསྡད་ཀྱི་འདུག་དཔེ་ཡག་པོ་འདུག་ད་དེ། གཟིགས་ད་ད་དེ། དེ་སྡིངས་ཆ་རེད། ད་དེ་གང་ལ། དེ་རིན་པོ་ཆེ་དང་དེ་འདྲ་བཞུགས་ས་བྱས། ད་དེ་གཞས་རྒྱག་ས་རང་གི་སྡིངས་ཆ་བྱས། ཨ་ནི་མི་མང་རྣམ་པ་བཞུགས་ས་ཚང་མ་བྱས། ད་དཔེ་མི་སྲིད་ཡག་པོ་འདུག་བརྟན་བཞུགས་སྒྲུབ་ཞག་དཔེ་མ་སྲིད་པ་ཡག་པོ་བྱུང་སོང་། ཨོ་སྒྲུབ་ཞག་ད་ཧང་སང་ཡག་ད་དགེ་འདུན་100་ལྷག་ཙམ་ཅིག་ཉི་མ་ཆ་ཆེན་སྒྲུབ་ཞག་གནང་བྱས་དཔེ་མི་སྲིད་ཡག་པོ་ཞེ་པོ་བྱུང་སོང་། ད་ད་རེས་སྐལ་བ་བཟང་པོ་ཞེ་པོ་བྱུང་སོང་། ད་ལྷོ་ཁའི་སེར་སྐྱ་མི་མང་ཡོངས་རྫོགས་དངོས་གནས་དྲང་པོ་ཐུགས་རྗེ་ཆེ་ཞུ་ཡིན་ད། ལགས་སོ། ལྷན་ཁང་བཙུགས་ནས་འདུག་བོད་ཀྱི་སྨན་རྩིས་ཁང་གི། ཨོ་ད་ད་ལྟ་དེ་བརྟན་བཞུགས་དང་མཛད་སྒོ་སྐབས་ལ་ཡང་ནད་པ་དེ་འདྲ་ཛ་དྲག་འདྲ་བོ་བྱུང་མེད་ན། དེ་ནས་བོད་སྨན་གྱི་སྨན་པ་བསྟེན་ཆོག་ཆོག་གྲ་སྒྲིག་གནང་གི་འདུག་बहुत महंगा देता है। ओहो, थोड़ा इनसे ऑर्डर, बड़ा टेंट ऑर्डर लेना तो देहरादून साइड में। बढ़िया है। इनसे लेना। आपका नाम क्या था? भारत तनेजा। भारत तनेजा, इनसे ले लीजिए ऑर्डर, है ना? Okay, okay. लेकिन एक बात है, मंदिर या कई संस्था का होगा ना, कम करना चाहिए रेट, ठीक है ना? अरे सर, ये ना, है ना, प्राइवेट होता तो कोई बात नहीं है, कमर्शियल होता है। ये कोटेशन के हिसाब से सबसे कम रेट दिया मैंने। जो लिया ना कोटेशन पूरा देहरादून में, अच्छा। सबसे कम मैंने दिया इनको। चलो, आपका कि ये तो पूजा, बड़ा पूजा हो रहा है ना, आपको फायदा है। बिल्कुल, बिल्कुल। जहाँ सबसे जो रेट लेने के बाद सबसे मिनिमम रेट मेरा है। अच्छा, हाँ। कोटेशन लिया था? कोटेशन लिया है। अच्छा, अच्छा, चलो, कभी भी वैसे है ना, मंदिर और संस्था के लिए कभी रेट नहीं, नहीं, मैं रेट कम रखता हूँ, मंदिर का बहुत कम लगाता हूँ। कभी लेना है तो इनसे ले लीजिए। बिल्कुल, बिल्कुल। नाम क्या इनको तोड़ फोड़ बहुत हो सकता है, मिस्टर भारत तनेजा। तनेजा, तनेजा tent house. Rate थोड़ा ऊपर नीचे तोड़ सकता है तुम लोग।